ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་3པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་ཉིན་མོ་གཞུང་འབྲེལ་ངང་བརྩི་སྲུང་ཐེངས་དང་པོ་བྱས་ཡོད་པ་དང་། གོང་ས་མཆོག་མཛད་སྒོ་དེར་ཆིབས་བསྒྱུར་བསྐྱངས་འདུག་ཁ་སང་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་གིས་དད་ལྡན་སེར་སྐྱ་མི་མང་ལ་སྒོམ་རིམ་བར་མའི་གསུང་ཆོས་གནང་འགོ་བརྩམས་ཤིང་། ཡང་ཉིན་དེར་བོད་ཀྱི་རྒྱལ་ས་ལྷ་ས་རུ་སྤྱི་ལོ་1959ལོ་བུད་མེད་སྒེར་ལངས་བྱུང་བའི་དུས་དྲན་གྱི་ཉིན་མོ་ཡིན་སྟབས། བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་ངང་བོད་ཀྱི་བུད་མེད་ཀྱི་ཉིན་མོ་ཐེངས་དང་པོ་སྲུང་བརྩིའི་མཛད་སྒོ་འཚོགས་ཤིང་། དེར་སྲིད་སྐྱོང་བློ་བཟང་སེང་གེ་གིས་བོད་ཀྱི་བུད་མེད་ཀྱི་སྐོར་ལ་གཏམ་བཤད་བྱས་འདུག་བོད་ནང་ལ་སྒེར་ལངས་ཆེན་པོ་བྱས་པ་རེད། མཛད་སྒོ་དེར་ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྦེ་ལིན་དང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ལི་ས་སིན་དང་། ཨི་ཐ་ལིའི་ལྷོ་ཀྲི་རིན་གྱི་སྲིད་འཛིན་དང་། ཁ་ན་ཌའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ནེ་ནོ་སོགས་ཕེབས་ཡོད་པ་རེད། གོང་ས་མཆོག་གིས་ཁོང་རྣམས་ཕེབས་པ་ནི་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། རྒྱལ་སྤྱིའི་སྟེང་དུ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པའི་མཚོན་རྟགས་རེད་ཅེས་གསུངས་ཡོད་པར་མ་ཟད། ཁོང་རྣམས་ལ་ཐུགས་རྗེ་ཆེ་ཞུས་འདུག་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གོང་ས་མཆོག་གིས་དཔྱིད་ཆོས་ཆེན་མོའི་གསུང་ཆོས་སྐབས་འདིར་བོད་ནས་རྡ་རམ་ས་ལར་ཡོང་མཁན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་དམིགས་བསལ་གྱི་གསུང་ཆོས་དང་བཀའ་སློབ་སྩལ་འདུག་གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་སུ་བོད་ནང་གི་བོད་མི་རྣམས་འགྲོ་འོང་དམ་དྲག་ཡོད་པས་ཡོང་མ་ཐུབ་པར་བརྟེན། ད་རེས་གསུང་ཆོས་འདི་ཆོས་སྐུལ་གྱི་ཚུལ་དུ་བོད་ནང་གི་རྒྱ་ཆེའི་མི་མང་ལ་དམིགས་པ་ཡིན་ཅེས་གསུངས་འདུག་ཁྱེད་རང་ཚོའི་ཆེད་དུ་དམིགས་བྱས་འདུག་སེ་ཡིན། འདས་པའི་བདུན་ཕྲག་གཅིག་གི་རིང་ལ་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཡོད་པ་དང་། བོད་ཀྱི་འཐུས་མིའི་སྐུ་ཚབ་ཚོགས་པར་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་མི་རིགས་མཐུན་སྒྲིལ་རྩམ་པ་བརྫི་བརྫི་བྱེད་དགོས་པ་ལྟ་བུའི་གཏམ་བཤད་བྱས་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་སྐབས་སྤྱི་ཚེས་7ཉིན་བོད་ལྗོངས་ཀྱི་འཐུས་མི་སྐུ་ཚབ་ཚོགས་པའི་གྲོས་ཞིབ་ནང་དུ། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་མཉམ་ཞུགས་བྱས་ནས་སྐད་ཆ་བཤད་པ་ལྟར་ན། བོད་མི་རྣམས་ཀྱི་རྒྱུན་ལྡན་གྱི་བཟའ་བཅའ་གཙོ་བོ་ནི་རྩམ་པ་དང་ཇ་སྲན་མ་མཉམ་དུ་བརྫིས་ནས་རྡོག་རྡོག་གཅིག་ཆགས་ཀྱིན་ཡོད། ང་ནི་ཨན་ཧུའེ་གྱི་མི་ཞིག་ཡིན། ཆུང་དུས་ནས་སྲིད་པ་ཟ་རྒྱུ་ཧ་ཅང་དགའ་པོ་ཡོད། རྒྱུ་ཆ་རྩམ་པ་དང་མི་འདྲ་ན་ཡང་བཟོ་སྟངས་ཧ་ཅང་འདྲ་པོ་ཡོད། མི་རིགས་མཐུན་སྒྲིལ་ཡང་པག་དང་སྲིད་པ་ལྟར་བརྫིས་ནས་རྡོག་རྡོག་གཅིག་ཆགས་ཀྱིན་ཡོད་པར་བརྟེན། ང་ཚོས་པག་དང་སྲིད་པ་ནང་བཞིན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཅེས་བཤད་འདུག་བོད་སྐད་དུ་རྩམ་པ་ལྟར་བརྫི་དགོས་ཟེར་བ་དེ་ལ་གོ་བ་གཉིས་ལེན་ཆོག་གི་ཡོད་པ་རེད། གཟའ་པ་སངས་ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཝུའུ་དབྱིང་ཅེ་གྱིས། རྒྱལ་སྤྱིའི་གསར་འགོད་པ་བོད་དུ་ཡོང་རྒྱུར་སྒོ་ཕྱེ་ཡོད་སྐོར་བཤད་ཡོད་པ་དང་། ཡང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཆོས་གྲགས་ཀྱིས་ཁ་བྲལ་རིང་ལུགས་ལ་ངོ་རྒོལ་ཡོད་པའི་གཏམ་བཤད་སྒྲོག་འདུག་ 旗帜鲜明反对分裂，坚决打击打烂集团。 ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གིན་ཧུའེ་གྱིས་ལྐོག་ཟ་རུལ་སུངས་ཀྱི་གྱོད་དོན་ལ་བརྟེན་ནས། ལྷོ་ཀོ་རི་ཡའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྲིད་འཛིན་གྱི་གོ་གནས་གཏན་དུ་ཕྱིར་ཕུད་བྱས་ཡོད་པ་དང་། སྲིད་འཛིན་གྱིས་རྒྱབ་སྐྱོར་ཡོད་པའི་མི་མང་ལ་དགོངས་དག་ཞུས་འདུག་ལྷོ་ཀོ་རི་ཡའི་ཁྲིམས་ཁང་གིས་གསལ་བསྒྲགས་སྤེལ་ཏེ་ཉིན་གཉིས་ཀྱི་རྗེས་སུ། སྲིད་འཛིན་གྱི་བཞུགས་གནས་ཁང་པ་སྔོན་པོ་ཟེར་བ་དེའི་ནང་ནས་སྲིད་འཛིན་ཕར་གིན་ཧུའེ་སྒེར་གྱི་བཞུགས་གནས་སུ་གནས་སྤོར་བྱས་འདུག་སྐབས་དེར་སྲིད་འཛིན་ལ་རྒྱབ་སྐྱོར་ཡོད་མཁན་གྱི་མི་མང་རྣམས་ཀྱིས་སྲིད་འཛིན་ལ་ཕེབས་བསུ་བྱས་ཡོད་པ་དང་། རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་འདུག་སྲིད་འཛིན་གྱིས་ཐད་ཀར་གསར་འགོད་པའི་དྲི་བར་ལན་འདེབས་བྱས་མེད་ཀྱང་། སྲིད་འཛིན་གྱི་མགྲིན་ཚབ་པས་བཤད་པ་ཡིན་ན། སྲིད་འཛིན་གྱིས་ལས་ཁུར་འཁྱོལ་མ་ཐུབ་པར་དགོངས་དག་ཞུས་ཡོད་པ་དང་། གྱོད་དོན་འདིའི་ཐད་ལ་འགན་ཆ་ཚང་སྲིད་འཛིན་ཁོ་རང་གིས་འཁུར་རྒྱུ་ཡིན་པ་དང་། དུས་ཚོད་ངེས་ཅན་ཞིག་སོང་བ་ཡིན་ན་བདེན་པ་ཅི་ཡིན་གསལ་བོར་ཆགས་ཀྱི་རེད་ཅེས་བཤད་འདུག་ཨ་རིའི་རྒྱབ་སྐྱོར་ཡོད་པའི་ཨི་རག་གི་དམག་དཔུང་གིས་བསྐྱར་དུ་ཨའི་སི་སི་འཇིགས་སྐུལ་ཚོགས་པར་ཕར་རྒོལ་བྱས་ནས། གྲོང་ཁྱེར་མོ་སུལ་ནུབ་ཕྱོགས་སུ་ཨའི་སི་སིའི་མཐའ་བསྐོར་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་གཟའ་ཉི་མའི་ཉིན་ཨི་རག་གི་དམག་དཔུང་གིས་ཕར་རྒོལ་བྱས་པའི་མེ་སྒྱོགས་འཕངས་པ་དང་འགད་རྫས་གཏོར་བའི་དུ་བ་ནམ་མཁར་འཕྱུར་ཡོད་པ་མཐོང་རྒྱུ་ཡོད་ཀྱང་། ད་དུང་ཡང་ཨའི་སི་སི་ཡིས་ཚང་རྫོགས་ཐུབ་མི་འདུག་ད་ལྟ་གྲོང་ཁྱེར་མོ་སུལ་ནུབ་རྒྱུད་ཀྱི་ས་ཆ་མང་ཆེ་བ་ཨི་རག་གིས་བཟུང་ཡོད་པས། ཨ་རི་དང་ཨི་རག་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གྲོང་ཁྱེར་མོ་སུལ་བརྟན་སྲུང་བྱེད་ཆེད་སློབ་སྟོན་པ་དང་ལས་བྱེད་པ་ཇེ་མང་དུ་གཏོང་བཞིན་ཡོད་པ་རེད། ཁ་སང་ཡོ་རོབ་ཀྱི་ནེ་དར་ལན་ཌི་རྒྱལ་ཁབ་ཀྱི་གྲོས་ཚོགས་ཁང་གི་མདུན་ཐང་དུ་ཐུར་ཁེ་གཞུང་ལ་རྒྱབ་སྐྱོར་ཡོད་པའི་མི་མང་གིས་ནེ་དར་ལན་ཌི་རྒྱལ་གཅེས་རིང་ལུགས་པར་ངོ་རྒོལ་གྱི་ཁྲོམ་སྐོར་བྱས་འདུག་ནེ་དར་ལན་ཌི་ན་ཡོད་པའི་ཐུར་ཁེའི་གཞུང་ཚབ་ཁང་སྒོ་བརྒྱབ་པའི་དོན་རྐྱེན་དེ་ལ་བརྟེན་ནས། ཐུར་ཁེའི་སྲིད་འཛིན་ཀྲག་ཡིབ་ཨར་དོ་གན་གྱིས་ནེ་དར་ལན་ཌི་གཞུང་དེ་ནཱ་ཚི་འཇར་མ་ནི་དང་བསྡུར་ཏེ་གཏམ་བཤད་བྱས་ཡོད་ཀྱང་། ནེ་དར་ལན་ཌི་སྲིད་བློན་གྱིས་དེ་ལ་སྐྱོན་བརྗོད་བྱས་འདུག་ནེ་དར་ལན་ཌི་ན་ཡང་ནེ་དར་ལན་ཌི་རྒྱལ་ཁབ་དེ་དབྱིན་ཇི་ལྟ་བུར་ཡོ་རོབ་མཉམ་འབྲེལ་ལས་ཕྱི་ལ་ཐོན་དགོས་ཟེར་མཁན་དང་། ཁ་ཆེ་བ་ལ་མི་དགའ་མཁན་གྱི་ཡུལ་ཕྱོགས་པའི་ལྟ་བ་འཛིན་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། རང་དབང་ཚོགས་པའི་འགོ་ཁྲིད་གྷི་རེག་ཝིལ་ཌར་ཟེར་བ་དེ་ནི་གཡས་ཕྱོགས་པའི་ལྟ་བ་བཟུང་ནས་ནེ་དར་ལན་ཌི་སྲིད་བློན་ལ་ལངས་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།